ཚང་མ་ལོ། Welcome back to my channel. གལ་སྲིད་ངའི་ཆེ་ནལ་སོང་ནས་ངའི་མིང་ཡང་བརྗེད་འགྲོ་བ་ཡིན། ཨ་ནི་ད་ད་ལྟ་ཅ་དེ་རིང་ཨན་བོག་སིང་འགྲོ་བྱོས་སོང་ཙང་ཧ་ནི་རྒྱུན་རིང་པོ་འགྲོ་སོང་། ད་ཅ་ལག་འགྲོ་ཨན་བོག་སིང་བྱས་བྱས་མེད། འོ་འདི་ཅ་ལག་ད་དེ་རིང་ཡང་ཅ་ལག་ཏིས་ཞིག་འདི་འགྲོ་ཡོད། སྙིང་རྗེ་མོ་སྙིང་རྗེ་མོ་འགྲོ་ཡོད། འོ་འདི་ཅ་ལག་དེ་ཚོ་པུ་ར་ཨན་བོག་སིང་བྱས་ཡིན། ཨ་ནི་ཡ་ཅ་ལག་དང་ཤོས་ག་རེ་ལབ་ང་ཚོ་ཉི་མ་ང་རྒྱ་གར་ལ་ཡོད་དུས་ཧེར་བེན་འགྲོ་གི་ཡོད། ཧེར་བེན་ཡོད་ནག་པོ་གཅིག་དང་དཀར་པོ་གཅིག་དེ་ར། འོ་འདི་ཡང་གཉིས་ཀ་ཡོད། ནག་པོ་འདི་ད་ཏིས་H&M ཉོས་གྱུར་ད་ཏིས་ཅིག་རྒྱུ་ཆ་ཀོ་ཊོན་ག་ཅིག་ར་སི་ཊེ་རེཆ་ཆགས་འགྲོ་ཡོད་མ་ད། འོ་འདི་དེ་རིང་ཡང་སོ་ཉོས་པ། འདི་གོ་ལོག་ག་པུལ་བེར་ལ། པུལ་ཨེན་བེར། ཚོན་ཁྲ་གཉིས་ཡོད་དེ། ཚོན་ཁྲ་གཉིས། དེ་སྙིང་རྗེ་མོ་དེ་པིང་དེ་ཡང་ཤམ་ཐབས་དེ་ནག་པོ་རང་ཁྱོན་ཡོད་ཅོག་ཙེ་ཐོན་ཡོད། དེ་རིང་ངས་གཅིག་གཅིག་ཤ་ཚ། ཨ་ནི། ཌིའོར། མིས་ཌིའོར། ནམ་རྒྱུན་ནས་མིས་ཌིའོར་ཨ་དོན་གྲུབ་བྱུས། ཨ་དོན་གྲུབ་དང་ཚེ་ལ་བྱུས་དང་ང་བྱུས་མེད། ཨ་ནི་ཡིན་པ་ནི་this time ད། ཊྲའི་ཏོ་བན་དའི་ཇི། ཧ་ནི་སྙིང་རྗེ་མོ་ཚོ། དེ་གང་ནས་ཧ་ནི་སྙིང་རྗེ་མོ་པོ་དེ་ཧ་ནི་སྙིང་རྗེ་མོ་ཚོ། པ་ལས་པོ་ཡིན་འདིར་ད་པོ་བ་དེ། དྲི་མ་ཞིམ་པོ་དེ། ང་ཇོས་སི་ཊར་ཊི་བྱེད་ཚར་ཡིན་ད་ད་རྫོགས་ལོ་ད། དེ་བ་ད་པུ་ར་སླེབས་ཚར་དོ། ཨོལ་མོ་སི་རྫོགས་ལོ་རྫོགས་ལོ་བྱེད་ཤིག་ཡང་རྫོགས་བཅོས་མ་རེད་ཁ་ན་ན་ཡང་ཆུ་རུ། ཨ་ནི་བེག་གེས་ག་ཅི་ཡོད་ང་ཚོ། བེག་ཡོད་དེ་ཆེ་ཆེ་ཆུང་བ་ཅིག་ཡོད་རེད། ང་ལག་པ་ཆེ་དེ་ཆུང་བ་དེ་ཡང་དེ་ས་ཆ་གཞན་པ་ལས་ཤི་ཡ། འོ་འདི་འདི་ཡོད་ག་རེ། འདི་རེད་ཨོ། ཨ་ནི་ནོར་མལ་ཁྱེར་འགྲོ་འགྲིག་གོ་རེད། གོ་བ་ཁྱེར་ཁྲུས་ཆུ་བླུགས་ནས་འགྲིག་གོ་རེད་ཡ། དེ། གེས་ག་ཅི་ནས། ཚོན་ཁྲ་དེ་ད་སྙིང་རྗེ་ཁྲེལ། ཚོན་ཁྲ་སྙིང་རྗེ་མོ་ཆེན་པོ་རེད། ཅ་ལག་ཡང་ཁ་བླུག་བླུག་འགྲོ་ཡ། ཅ་ལག་པུ་ར་ཤོང་གི་རེད། ཨ་ནི་ཀློ་ཀླིབ། དེང་སང་ཡ་ཁ་སང་ཡ་ང་ཨིན་སི་ཊ་གྷ་རམ་རིལ་ནས་རྒྱག་ཅིག་མཐོང་སོང་ར། དེ་ཀླིབ་དེ་དར་གྱི་ཡ། དེ་ཀླིབ་ཅིག་འདུག་ཨེ་འགྲོ་ཨེ་འདི་ཀ་ལར་དཀར་པོ་ཊྲན་སི་པེ་རེན་ཊི་ཡོད་ས་ཐོན་ཡ་མི་འོང་འདི་ཡ། དེ་ཀླིབ་ཡ་མི་མང་ཆེ་ཡ་ཚོན་ཁྲ་ཡོད་གྱོན་འདུག་ཀ་ལར་པིང་དམར་པོ་སེར་པོ་འགྲོ་ཡ། ཡ་ང་ཡང་དེ་ཚོན་ཁྲ་དེ་ནིའུ་ཀ་ལར་འགྲོ་སྙིང་རྗེ་མོ་མཐོང་སོང་། དེ་སྙིང་རྗེ་མོ་འདུག་ཨེ་འགྲོ་གཉིས་ཡོད་ཤུལ་ལ་གཞིས་ཆགས་འགྲོ་ཡོད་ར། ང་ཨ་མ་དང་ཁོང་ཚོ་པུ་ར་ཨིང་སེ་ཁོང་ཚོ་ཉན་གྱི་རེད། ཨ་མ་ད་དེ་བྱིངས་མ་ར་ཨིང་སེ་གྱོན་གྱི་རེད་ལ་འགྲོ་དུས་ཡ། ཨ་ནི། འདི་ད་སན་སི་ཀི་རིན་ར་སི་པི་རེ་གཏོར་ར་ཞོ། འདི་གཏོར་ར་ག་རེ་ཡག་པོ་ལ་གཟུགས་པོ་སྣུམ་རྩི་རུ་བྱེད་ཅིག་ཡ། ཅིག་ག་ལ་ཤའི་ནིང་གཏོར་རྒྱུ་འགྲོ་ཡོག་འདི་ཡོད་སྙིང་རྗེ་མོ་འདུག་ཡང་གོང་པའི་སྐལ་ཏག་ཏག་འོ་སྒོར་མོ་གཉིས་ཚ་གོ་རེ་བྱེད་ཡ། འདི་ལོ་ཤན་སན་སི་ཀི་རིན་སི་པི་རེ་མ་རེད་ད། དང་པོ་འདི་བྱུགས་ར། དང་པོ་ང་ཚོ་གཟུགས་པོ་ལ་འདི་ལོ་ཤན་བྱུགས། ཨ་ནི་འདི་བྱུགས། ཨ་ནི་སི་པི་རེ་གཏོར། ཨ་ནི་ཏག་ཏག་བྱས། སི་པི་རེ་གཏོར་ཚར་ནས་མེག་ཨབ་བྱུགས་ནས་འདྲེས་འགྲོ་ཡོད་ཟེར། ཡང་སི་པི་རེ་དེ་གདོང་པ་ལ་ད་གཏོར་ཡ་མེད་ཟེར། ཕལ་ཆེར་ཕལ་ཆེར། ཨ་ནི་ཡ། ངས་ཞུ་ཡ། ལོ་ཀེཊ་ཅིག་ཡོད་ད་ར། ལོ་ཀེཊ་དེ་མཐོང་ཡ་མི་འདུག་ག་པར་སྤྲོད་ན་གང་ཤེས། ང་ག་པར་བཞག་པ་དྲན་པ་བརྗེད་ཤི་མེད་ན་འོ་ནི་སྦོ་བ་རེད། སྙིང་རྗེ་མོ་དཔེ་རེད་ཡ། ཨིས་ཀོ། ངས་འདི་ཁ་གི། དུག་ལོག་གཏོང་ར་ད་དུག་ལོག་ཡ་ཡུན་ཇུ་སྐྱུར་ཚོ། ང་ཡ་ཡུན་ཇུ་རྐང་སྐྱུར་ཚོ་ཁ་ཤས་ཤིག་ཡ། དེ་ང་ཁྱོན་པར་ཡོད་སོང་ཁྱོན་ཅེ་ར་མོས། ཐོ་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 ཏིས་ཀོ། དེ་སྙིང་རྗེ་མོ། ཤིན་དང་འདི་ཡ་ཨར་བ་ནིག་དེ་བ་ལ་ཡ་འོ་ནི་མ་ང་ཡ་འགྲོ་དེ་མ། ད་ང་དེ་འུ་འདྲ་ད་མི་ཟེར། ཨེ་ཅིན་ཁྱེར་ཏེ། དེ་ཡ། ཨེ་ཅིན་ཤ། ཨེ་ད། ཆེ་མདོག་ཐུང་ཡོད་ད་ཡང་གྱོན་ན་ཆུང་ཆུང་ཐུ་སྙིང་རྗེ་མོ་དཔེ་ཐུ། དེ་ཇིང་པའང་ག་རེ་ཆེ། ཨ་འདི་འདི་བཞིན་གྱོན། རྒྱབ་ལོགས་བེག་ལེས། ཁ་སྙིང་རྗེ་མོ་ཐུ། ད་འདི་རྒྱུ་ཆ་ཡང་སྙིང་རྗེ་མོ་ཏིས། ཁ་ལ་འོར་ཚེམ་བུ་རྒྱག་གི་ཊའིབ་རུ་རྒྱུ་ཆ་ཇོ། འོ་འདི་རེད། ད་ཅ་ལག་དེ་ཏག་ཏག་ད་སུ་ར་ཤ་མ་ས་ན་ཡང་ཆག་ན་ཉང་ར་ང་སྨྱོན་པ་ཆགས་ཚར། ཨ་འདི་ཡུན་ཇུ་ཀའོ་སྤའི་སི་གི། འདི་ཊོབ་རེད། ང་དེང་སང་ཊོབ་མང་པོ་གྱོན་གྱི་ཡོད། ཆུང་ཆུང་ཡོད། ད་ཡང་དེང་སང་ཡང་ང་ཊོབ་དེ་ལུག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 ་གྱོན་འགྲོ། ད་ཡང་དེང་སང་ཧང་མ་ཇག་པ་ཆགས་ར། དེ་སྙིང་རྗེ་མོ་ད། དེ་དེའུ་དཔེ་དེ་ཡང་སི་ཐུ་རུ་རུ་རེད་དེ་ཤི་ཡོད། འོན་ཏེ་དེ་སྐ་ལེ་དུ་གཞན་པ་ད་སྙིང་རྗེ་མོ་ད། ཨ་ནི་དེ་ད་ང་ཨེ་འགྲོ་ཀ་ལར་ནག་པོ་ཅིག་མཉམ་ང་ལྡི་ལི་ལ་སྡོད་ཡོད་དོ་ར། ད་འོན་ཏེ་བརླག་ཚར་ཤག་འདི་རྒྱུ་ཆ་ཡག་པོ་འདུག་འདི་བས་པུལ་ཨེན་བེར་ལས་དེར་ཀམ་ནི་ཡོད། ཀམ་ནི་ཐོན་ནས། འདི་སྙིང་རྗེ་མོ། འདི་ཁ་སང་ང་ཚར་གཅིག་གྱོན་གྱོན་དང་པར་རྒྱག་ཡིན་བསམ་སོང་ངས་དྲན་པ་བརྗེད་ཤག་དེ་དང་ང་ལ་ཏག་ཏག་ང་ཚོན་ཁྲ་འདི་འགྲོ་ཡོད་ལེན་པོ་ཏིས། ནིའུ་ཚོན་ཁྲ་འགྲོ་ཡ། ངས་དོ་ལ་མང་ཞིག་ཚོན་ཁྲ་འདི་རང་རེད། དེ་ལྟོས་སྙིང་རྗེ་མོ་རེད། ཇ་དམར། ང་ཇ་དམར་དེ་གྱོན་ནས་ཡ། ག་རེ་ཨིན་སི་ཊ་གྷ་རམ་ནང་ངས་རིལ་བླུགས་སེ་ཨོལ་རེ་ཌི་ཡོད། ཁྱོད་ཚོ་མཐོང་མེད་ན་ངས་ཡ་ཞིག་ཨིན་སི་ཊ་གྷ་རམ་Daughter of Dawa། Daughter of Dawa small letter པུ་ར་ཡ། འོ་ན་ད་དེ་ངས་རིལ་བླུགས་པ། དེ། འདིར། སྙིང་རྗེ་མོ་དང་། དེ་ནང་ལོགས་ཡ་དེ་ཡོད་མ་ཡོད་མ་ལ་དེ་ག་རེ། གོས་ཐུང་ཡོད་ནང་ལོགས་གོས་ཐུང་། འདི་ཡ་གྱོན་ར་ཏག་ཏག་བྱས་འདི་གྱོན། བ་ལ་ཧིལ་འགྲོ་གྱོན་ན་ལྟ་ཡོད་རིང་པོ་ཐོན་ཡ་རེད་ཤག་བ་འདི་ཇུ་ཏ་རེ་གྱོན་ཨུང་སུ་ཀའོ་ཀའོ་ཞིག་གྱོན་རེད་སྙིང་རྗེ་མོ། ང་ཚོ་འོན་ཏེ་གྱོན་ད་སྤར་རྒྱང་པ་ཡོད་སྐྱུར་ཚོ་མཐོང་ཡོད་སྐྱུར་ཚོ། ཇ་མ་ལྟ་ཡོད་སྐྱུར་མོ་ཅིག་གྱོན་དགོས་ད་ཨ་ཉམ་ཡ་འདི་ཡོད་ལེན་པོ་ཐུ་ང་རང་། ང་རང་ལ་པ་ཡོད་ལེན་པོ་ལྟ་ཡོད་གཞན་པ་ད་ཧང་མ་སི་ཡ། ནི་གཞན་པ་ཡང་། ཨ་ནི་འདི་ཇིན་གོས་ཐུང་ཞིག་ཡོད་རེད། འདི་ཇིན་གོས་ཐུང་འདི་ཡོད་སྙིང་རྗེ་མོ་ཐུ། ཁ་སང་གྱོན་པར་རྒྱན་དེར་ཡང་པར་བླུགས་མེད་ཡ་ཡ། ཚོན་ཁྲ་དང་དེ་ཚོ་པུ་ར་ཡོད་སྙིང་རྗེ་མོ་ཐུ། Let's go. དེ་ཇིབ་རྒྱན་གཏོང་། ཏུ་རུ་རུ་རུ། དེ་ཡ་བེ་གེ་དེ་ཚོ་སྐྱེ་བ་ཡ་36། 36་ཡོད་སམ་ཕལ་ཆེར་ཕལ་ཆེར། ད་ད་རིང་པོ་དཔེ་དེ་ཡོད་རིང་པོ་དེ་ད་བ། Let's go. དེ་བ་པུ་ར་ལུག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 ་དེ། དེ་བ་པུ་ར་འདི་ལབ་ཙི་གི་ར་ང་ལ་ཆེ་ཆེ་དེ། འདི་རིང་པོ་ཡང་ཡོད་སྙིང་རྗེ་མོ་གྱོན་ར་ཡོད། ཚོན་ཁྲ་དེ་ཡོད་སྙིང་རྗེ་མོ་ད། ཚོན་ཁྲ་དེ་སྟོང་། ཚོན་ཁྲ་འདི་ད། འདི་ནས་ཚོན་ཁྲ་ཅོག་ཙེ་སྟོང་ཐུབ། དེ་སེ་འདི་རུ། འདི་རུ་ཡ། ཚོན་ཁྲ་ཚོན་ཁྲ་ཡོད་སྙིང་རྗེ་མོ་དེ་ཡང་། ཨ་ནི་ད་འདི། ཛ་ར་ཅིག་གོ། ཐུ་བོ་ཀུ་ཅི་ཐུ་བོ་ཀུ་ཅི། ཨ་ནི་ཐོ། དེ་ཡ་ནང་ལོགས་མཐུག་པོ་དཔེ་ཐུ། ནང་ལོགས་ལག་པ་རྒྱུག་མཐུག་པོ་དཔེ་ཐུ། མཐུག་པོ་དེ་གྱོན་ན་ད་དྲོན་པོ་ཡོད་ཟེར། མཉམ་ཆུང་ཆུང་དང་ཨ་མཉམ་དེ་ནས་མ་དེ་ཡང་འདི་བཟོས་དེ་ཡང་ཏྲའི་ཚོན་ཁ་ཤས་ཡང་འདི་གྱོན་དགོས་དང་། ཚོན་ཁྲ་ཡང་སྙིང་རྗེ་མོ་དང་ལྗང་གུ་དེ་འདི་འགྲོ་ཡ། ངའི་དུག་ལོག་པུ་ར་ཡ་དུག་ལོག་མང་ཆེ་པུ་ར་ཚོན་ཁྲ་ཌལ་འགྲོ་དེ་བཟོས། ང་འདི་ཚོན་ཁྲ་དཀར་པོ་གྱོན་ན་དེའུ་ཅེམ་ཐུ། སེ་ར་ཇེ་ཀེཊ་ད་འདི་ལ་ཇེ་ཀེཊ་ལ་ཀོ་ཊ་ཧང་མ་སི། ད་འདི་ལྗང་གུ་ལྗང་གུ་ཚོན་ཁྲ། འདི་ཚོན་ཁྲ་དང་ཡང་། མ་ཤེས་འདི་ལྗང་གུ་ལྗང་གུ་ཤིང་ཏོག་ལྗང་གུ་ཡང་འོན་འགྲོ་ཆོར། ཉོ་ཆོར་ཡ་ཡ་ལེ་ཤི་པའི་བི་ཌིའོ་གེ་གེ། ཨ་ནི་ད་ལཱསི་ལ་ནིའུ་བེ་ལེན་སི་ཇུ་ཏ་ཡ། 530, 530། ཇུ་ཏ་ཡ་ཨེམ་ཌི་ན་ཇུ་ཏ་ཡ་དུ་ཡ་དུ་དུ་ཡང་འདི་ཨོ་རི་ཇི་ནལ། ཧོ་ས་འདི་བག་ས་འདི་ཨ་ར་ལྡི་ལི་ལ་ལས་ཤི་ཡ། ཨ་ནི་ཇུ་ཏ་གཏོང་ར། ད་འདི་གྱོན་ཚར་དེ་ངས་ཨོ་ལེ་རི་ཡ། ཡང་འདི་ཚོ་ཆ་ཤོང་འདི་དེ་ང་ཆེ་ལ་ཧན་ཅེམ་འདུག་ཚོན་ཁྲ་གྷི་རེ། ཚོ་ཐུང་ཡིན་ད་ད་དེ་ཤི་ཡ། ཚོ་མ་སྙིང་རྗེ་མོ་པེར་ད་ས་སོ་གྱོན་པ་ཚོ་ཚོ་ཆ་ཤི། འདི་རེད་ཇུ་ཏ། ད་ཨན་བོག་སིང་ཨིན་འགྲོ་རེད། འདི་སུ་ཝེ་ཊར་འདི་ངས་ཨེཆ་ཨེན་ཨེམ་ནས་ཡ། Color brown. Extra large, XL, XL ཡིན་སོང་ཕི་ཤི་ཕི་ཤི། འདི་ངའི་རེད། ངས་ཅིག་ཨན་བོག་སིང་ཨིན་འགྲོ་རེད། བཟོ་བ་འགྲོ་རེད། ཨ་ནི་ད་ཤུ་ལ་བི་ཌིའོ་སྙིང་རྗེ་མོ་སྙིང་རྗེ་མོ་མང་པོ་ལས་རེད། ཨན་བོག་སིང་ང་ཅིག་རེད། ལེན་འགྲོ་རེད། ཚང་མ་ལ་གལ་སྲིད་ངའི་བི་ཌིའོ་སྤྲོ་བྱུང་ན་ཨ་ནི། གང་མང་མང་ལའིཀ་བྱེད་རོགས་གྱིས། ལའིཀ་བྱེད་མཁན་མ་རེད་གལ་མ་རེད། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ཆར་དུས་དུས་ཚོད་སླེབས་ཤག་ཚང་མ་ཆུ་ལམ་ཡག་པོ་གྱོན་རོགས་གྱིས། ཐུགས་རྗེ་གནང་། Bye bye.